བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་10དང་། ཕྱི་ལོ་2016ལོའི་ཟླ་བ་10པའི་ཚེས་པ་11གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་འབྱོར་སོགས་ཀྱི་གནས་སྟངས་ཞན་པོའི་རྐྱེན་གྱིས་རྒྱ་གར་དུ་གསུང་ཆོས་ཞུ་བར་བཅར་མ་ཐུབ་མཁན་དད་ལྡན་པ་གཙོ་བོ་བྱས་པའི་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་བཀའ་ཆོས་སྩལ་ཡོད་པ་རེད། རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་སྐོར་ལ་ཆེད་སྒྲིག་གླུ་གཞས་འོད་སྡེར་སྟོན་མཁན་གཞས་པ་གཉིས་བཙོན་གྲོལ་བྱུང་བར་ཆབ་སྲིད་བཙོན་ཟུར་མང་པོས་སྣེ་ལེན་བྱས་ཡོད་པ་རེད། ཀོ་ལོམ་བི་ཡའི་སྲིད་འཛིན་སན་ཏོས་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་འཚམས་འདྲི་ཞུས་གནང་འདུག། སྲིད་སྐྱོང་མཆོག་གིས་བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་མ་ཚོ་ལ་གསུང་བཤད་གནང་འདུག། རྡ་སྟེང་བོད་ཁྱིམ་དུ་སློབ་ཕྲུག་ཚོང་ལས་ཡར་རྒྱས་རམ་འདེགས་ཚོགས་པས་འདི་ལོའི་འདུ་འཛོམས་མཐའ་མ་དེ་ལེགས་གྲུབ་བྱུང་འདུག། རྒྱ་གར་ནག་པུར་ས་གནས་སུ་རྒྱ་གར་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་དེ་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཚེས་པ་10ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་ཊི་ཝི་ཡའི་རྒྱལ་ས་རི་གའི་ནང་དུ་སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་ཡོད་པ་རེད། ད་ལན་གྱི་ཆོས་འབྲེལ་འདི་གཙོ་བོ་ཡུལ་དེའི་ཉེ་འཁོར་ས་གནས་ཁག་གི་དད་ལྡན་ཉམ་ཐག་དཔལ་འབྱོར་སོགས་ཀྱི་གནས་སྟངས་ཞན་པའི་རྐྱེན་གྱིས་རྒྱ་གར་དུ་ཆོས་ཞུར་བཅར་མ་ཐུབ་མཁན་ཚོ་ལ་དམིགས་བསལ་ས་གནས་དེར་ཆེད་ཕེབས་ཀྱིས་བསྩལ་གནང་བ་ཞིག་རེད་འདུག། ༸གོང་ས་མཆོག་གིས་དེ་སྔ་ཕྱི་ལོ་2014ལོའི་ཟླ་བ་5པའི་ནང་ལ་ལ་ཊི་ཝི་ཡའི་ནང་ཆོས་འབྲེལ་ཐོག་མ་དེ་བསྩལ་བ་དང་། ད་ལན་ཐེངས་གཉིས་པ་དེ་ཆགས་ཀྱི་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་བཀའ་ཆོས་དབུ་འཛུགས་མ་མཛད་གོང་ཆོས་ཞུ་བ་རྣམས་ལ་འཚམས་འདྲི་དང་སྦྲགས། འཛམ་བུ་གླིང་འདིའི་ནང་གནས་པའི་འགྲོ་བ་མི་དུང་ཕྱུར་70ལྷག་ཡོད་པ་ཚང་མ་ཕན་ཚུན་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་དང་། ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མས་མིའི་སེམས་རྒྱུད་ལ་བྱམས་བརྩེ་གོང་འཕེལ་གཏོང་རྒྱུའི་བསླབ་བྱ་གཅིག་མཚུངས་སུ་གསུང་གི་ཡོད་པ་བཀའ་སྩལ་བ་དང་འབྲེལ། ཆོས་ཞུ་བ་ཚོས་གང་ཉིད་མཆོག་ལ་ཆོས་གྲོགས་ཀྱི་འདུ་ཤེས་ཤིག་ཡོད་ཚེ། རང་གི་སེམས་རྒྱུད་ལ་བྱམས་བརྩེ་གོང་འཕེལ་བཏང་བ་བརྒྱུད། འགྲོ་བ་མི་ཚང་མར་བྱམས་བརྩེའི་ཐོག་ནས་སྐྱོང་ཐུབ་པ་བྱ་དགོས་པ་བཀའ་སྩལ་འདུག། བཀའ་ཆོས་ཞུ་བར་ཁྱོན་མི་གྲངས་4500ལྷག་བཅར་ཡོད་པའི་ཁྲོད་དུ། ཕལ་ཆེ་བ་ཨུ་རུ་སུ་དང་ཁལ་མུག་བུ་རི་ཡཱད། ཐུ་བ་བཅས་ནས་ཡིན་པ་རེད་འདུག། བཀའ་ཆོས་འདི་བཞིན་ཉི་མ་གཉིས་ཀྱི་རིང་བསྩལ་གྱི་ཡོད་པ་དང་། ཨུ་རུ་སུའི་ནང་རྟེན་གཞི་བྱས་པའི་བོད་སྐྱོབ་ཐེབས་རྩ་ཁང་དང་། རི་ག་བོད་སྐྱོབ་ཚོགས་པ་བཅས་གཉིས་ཀྱིས་གོ་སྒྲིག་གནང་བ་ཞིག་རེད་འདུག། ཉིན་གུང་འཇང་མའི་སྐབས་སུ་མགོན་པོ་མཆོག་གིས་ཨིས་ཊོ་ནི་ཡ་དང་ལི་ཐུ་ཨེ་ནི་ཡ། ལ་ཊི་ཝི་ཡ་བཅས་ཀྱི་གྲོས་ཚོགས་འཐུས་མི་15གཙོ་བོ་བྱས་པའི་བོད་དོན་རྒྱབ་སྐྱོར་བ་དང་ཤེས་ཡོན་མི་སྣ་སོགས་ཁག་ཅིག་དང་མཇལ་འཕྲད་མཛད་འདུག། མཛད་འཆར་ལྟར་ན་ཚེས་པ་14ཉིན་ཡོ་རོབ་རྒྱལ་ཁབ་སུད་སིར་ཆིབས་བསྒྱུར་གྱིས་ཛུ་རིག་ཏུ་ས་གནས་དད་ལྡན་མང་ཚོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། སློབ་དཔོན་ཀ་མ་ལ་ཤི་ལས་མཛད་པའི་སྒོམ་རིམ་བར་པ། ད་ག་ནང་བཞིན་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་བཅས་ཀྱི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། སུད་སི་བོད་རིགས་མི་མང་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་འཆར་ཡོད་པ་མ་ཟད། དེ་རྗེས་ཚེས་པ་16ནས་22བར་ཡོ་རོབ་ཀྱི་རྒྱལ་ཁབ་སི་ལོ་ཝེ་ཀི་ཡ་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ད་ག་ནང་བཞིན་ཨི་ཊ་ལི་བཅས་ཀྱི་ནང་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་རྗེ་བདག་ཉིད་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་། རྟེན་འབྲེལ་བསྟོད་པའི་སྒོ་ནས་ཆོས་འབྲེལ། ཆོས་དང་མ་འབྲེལ་བའི་འགྲོ་བ་མིའི་བཟང་སྤྱོད་ཀྱི་ཐོག་ནས་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་རྒྱུ་སོགས་ཀྱི་མཛད་འཆར་འདུག། བོད་མདོ་སྨད་རྔ་བ་རང་སྐྱོང་ཁུལ་རྔ་བ་རྫོང་རྨེ་རུ་མ་ནས་ཡིན་པའི་གཞས་པ་པད་མ་འཕྲིན་ལས་དང་ཕྱག་རྡོར་གཉིས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་བའི་སྐབས་སུ། ཆབ་སྲིད་བཙོན་ཟུར་མང་པོས་སྣེ་ལེན་བྱས་ཡོད་པ་རེད་འདུག། ཕྱི་ལོ་2012ལོའི་ཟླ་བ་7པ་ཙམ་ལ་གཞས་པ་ཁོང་གཉིས་ཀྱིས་རང་ལུས་མེར་སྲེག་སོགས་བོད་ནང་གི་གནས་སྟངས་དང་། ༸གོང་ས་མཆོག་པཎ་ཆེན་རིན་པོ་ཆེ་ཀིརྟི་རིན་པོ་ཆེ་སོགས་ལ་དྲན་གླུ་དང་བསྟོད་གླུ། ད་ག་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེར་བསྟོད་གླུ་སོགས་ཡོད་པའི་གླུ་གཞས་ཆེད་སྒྲིག་གསོད་མེད་རྨ་ཁའི་ཟུག་གཟེར་ཞེས་པའི་འོད་སྡེར་ཞིག་འགྲེམས་སྤེལ་བྱས་པ་དང་། འོད་སྡེར་དེ་འགྲེམས་སྤེལ་བྱས་ནས་ཉི་མ་ཁ་ཤས་ལས་མ་སོང་བར། གཞས་པ་ཁོང་གཉིས་རྨ་ཆུ་རྫོང་ཐོག་ནས་འཛིན་བཟུང་བྱས་ཏེ་ཟླ་བ་མང་པོའི་རིང་རྔ་བ་རྫོང་དུ་བཀག་ཉར་བྱས་ཡོད་པ་རེད། རྡ་སར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། ཕྱི་ཟླ་10པའི་ཚེས་པ་3ཉིན་གཞས་པ་ཁོང་གཉིས་གློད་གྲོལ་བྱུང་ཡོད་པ་དང་། གློད་གྲོལ་སྐབས་རྩོམ་པ་པོ་དང་སྒྱུ་རྩལ་བ། གཞས་པ་སོགས་བོད་ཀྱི་ཆབ་སྲིད་བཙོན་ཟུར་ཐེའུ་རང་དང་ལྗང་ཁུ། བུདྡྷ། སངྒ་སོགས་ཀྱིས་སྣེ་ལེན་ཞུས་འདུག་ཅེས་འཁོད་འདུག་པ་མ་ཟད། རྒྱ་ནག་གཞུང་གིས་བོད་ཁུལ་དུ་དམ་དྲག་ཤུགས་ཆེ་རྐྱེན་པས་དེ་སྔོན་ཁོང་གཉིས་ལ་ལོ་2རེའི་བཙོན་ཁྲིམས་ཕོག་ཡོད་པ་ཁྱབ་ཡོད་ཀྱང་། ཉེ་ཆར་བོད་ནས་རྒྱུས་ཡོད་ཁུངས་ལྡན་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁོང་གཉིས་ལ་ལོ་4འི་བཙོན་འཇུག་ཁྲིམས་ཆད་ཕོག་ནས་ཟླ་བ་འདིའི་ཟླ་འགོར་གློད་གྲོལ་བྱུང་ཡོད་སྐོར་འཁོད་འདུག། གཞས་པ་ཕྱག་རྡོར་ནི་ཕྱི་ལོ་2012ལོའི་ཟླ་བ་8པའི་ཚེས་པ་10ཉིན་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་པ་གཅོད་པ་ལགས་ཀྱི་ཨ་ཁུའི་བུ་ཡིན་འདུག་པ་དང་། ད་རེས་བཙོན་གྲོལ་བྱུང་བའི་རང་ལོ་26ཅན་པད་མ་འཕྲིན་ལས་དང་། རང་ལོ་36ཅན་ཕྱག་རྡོར་བཅས་གཞས་པ་གཉིས་ཀྱང་ཕན་ཚུན་གཉེན་ཉེ་ཞིག་ཡིན་འདུག། ནོར་ཝེ་ནོ་བེལ་ལྷན་ཚོགས་ནས་ཀོ་ལོམ་བི་ཡའི་སྲིད་འཛིན་ཡོན་མ་ནུ་ཨེལ་སན་ཏོས་མཆོག་ལ་ཕྱི་ལོ་2016་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་རྒྱུའི་གསལ་བསྒྲགས་གནང་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱིས་སྲིད་འཛིན་ཁོང་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་སྲིད་འཛིན་ཁོང་གིས་ཆོད་སེམས་བརྟན་པོའི་ཐོག་ནས་ཀོ་ལོམ་བི་ཡའི་ལོ་ངོ་52་རིང་གི་མི་སེར་ནང་འཁྲུག་གི་རྩོད་རྙོག་འདུམ་འགྲིག་ཡོང་ཐབས་སུ་འབད་བརྩོན་ཧུར་ཐག་གནང་བར་བསྔགས་བརྗོད་མཛད་པ་དང་སྦྲགས། ཁོང་གིས་སྐུ་ལས་བསྐྱོན་པའི་འབྲས་བུར་རྒྱལ་ཁབ་དེའི་ནང་ཞི་བདེ་དང་ཡར་རྒྱས་གོང་འཕེལ་གྱི་དུས་རབས་གསར་པ་ཞིག་བསྐྲུན་ཐུབ་པའི་ཡིད་ཆེས་ཡོད་ཅེས་བཀའ་སྩལ་འདུག། དེ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ཀྱིས་ཀྱང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྲིད་འཛིན་ཁོང་ལ་འཚམས་འདྲིའི་གསུང་འཕྲིན་རེ་ཕུལ་བའི་ནང་། སྲིད་འཛིན་ཁོང་གིས་རྩོད་རྙོག་མཐའ་དག་ལ་འཚེ་མེད་ཞི་བ་དང་གྲོས་མོལ་བརྒྱུད་སེལ་ཐབས་བྱེད་དགོས་པའི་ལམ་སྟོན་གནང་བ་དེ་དག་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུས་ཤིང་། ཐབས་ལམ་དེ་ནི་མིག་དཔེ་ལྟ་ཡུལ་ཞིག་ཆགས་ཡོད་པ་དང་། ཀོ་ལོམ་བི་ཡའི་སྲིད་གཞུང་དང་གྱེན་ལོག་ཤོག་ཁག་གཉིས་དབར་ཞི་འགྲིག་ལྷིང་འཇགས་ཡོང་ཆེད་དུ་སྨོན་འདུན་ཞུ་རྒྱུ་ཡིན་པ་གསུངས་འདུག། ཁ་སང་ཚེས་པ་10་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་ཐོག་ལ་དམིགས་བསལ་འབད་བརྩོན་གནང་བཞིན་ཡོད་སྐོར་དང་། ལྷག་པར་དེང་རབས་བོད་ཕྲུག་ཚོས་གནའ་དེང་ཟུང་འབྲེལ་ཐོག་ནས་བོད་མིའི་ཐུན་མིན་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་གལ་ཆེ་ཡིན་སྐོར་དང་། འཛིན་སྐྱོང་བཀའ་ཤག་ངོས་ནས་ཤེས་ཡོན་གལ་ཆེ་ཤོས་སུ་འཛིན་རྒྱུའི་སྲིད་བྱུས་རྒྱུན་སྐྱོང་གནང་བཞིན་ཡོད་སྟབས། སློབ་ཡོན་སྔར་ལས་ཇེ་མང་དུ་བཏང་བ་དང་། ཤེས་ཡོན་རྩེ་ཕུད་ཀྱི་གྲུབ་འབྲས་ལ་གཟེངས་བསྟོད་བྱ་དགའ་གསོལ་རས་གནང་རྒྱུས་མཚོན་པའི་ལས་དོན་སྣ་མང་ཐོག་ནས་ཁོང་གིས་བོད་མིའི་ཤེས་ཡོན་གྲུབ་འབྲས་ལ་འཛིན་པའི་འཆར་སྣང་མངོན་འགྱུར་ཡོང་ཆེད་དུ་ལས་འགུལ་འདྲ་མིན་སྤེལ་མུས་ཡིན་སྐོར་སོགས་ཀྱི་གསུང་བཤད་གནང་བ་དང་། སློབ་མའི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་འདུག། ཐེངས་འདིར་བལ་ཡུལ་རྣམ་རྒྱལ་སློབ་གྲྭའི་སློབ་མ་རྣམས་ཀྱི་ཤེས་ཡོན་སྐོར་སྐྱོད་ཀྱི་ལས་གཞིའི་འོག་བོད་མིའི་སྒྲིག་འཛུགས་དང་རྡ་ས་ཁུལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཆབ་སྲིད་ཚོགས་པ་སོགས་བསྟི་གནས་ཁང་འདྲ་མིན་ཡོད་པ་རྣམས་ལ་ལྟ་སྐོར་བྱེད་བཞིན་ཡོད་འདུག་པ་དང་། སློབ་མ་གྲངས་30་དང་དགེ་རྒན་གཉིས་ཡོད་པ་རེད་འདུག། ཟླ་བ་འདིའི་ཚེས་པ་8་ཉིན་རྡ་སྟེང་བོད་ཁྱིམ་སློབ་ཕྲུག་ཚོང་ལས་ཡར་རྒྱས་རམ་འདེགས་ཚོགས་པས་ཕྱི་ལོ་2016་ལོའི་མཐའ་མའི་འདུ་འཛོམས་ལེགས་གྲུབ་བྱུང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་བོད་ཕྲུག་ཁྱིམ་སྡེའི་མཛད་གཙོ་རྣམ་པ་དང་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ལས་གཞིའི་འགན་འཛིན་བཅས་ཕེབས་འདུག། སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མཆོག་གིས་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞིའི་གལ་གནད་དང་། ལས་གཞི་འདི་དཔལ་འབྱོར་ལས་ཁུངས་ཀྱི་གལ་ཆེའི་ལས་གཞིའི་ཁོངས་སུ་ཆགས་ཀྱི་ཡོད་སྐོར་ངོ་སྤྲོད་གནང་ཡོད་པ་མ་ཟད། སློབ་ཕྲུག་རྣམས་ནས་ཤེས་ཡོན་ཐོག་ལ་དོ་སྣང་ཤུགས་ཆེ་གནང་དགོས་སྐོར་གསུང་བཤད་གནང་འདུག། སློབ་ཕྲུག་ཚོང་ལས་ཡར་རྒྱས་རམ་འདེགས་ཚོགས་པ་ནི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པའི་ཆ་ཤས་ཤིག་ཡིན་ཞིང་། དེའི་དམིགས་ཡུལ་ནི་ཚོང་ལས་ཡར་རྒྱས་དང་སྤྱི་ཚོགས་ཡར་རྒྱས་ཡོང་བར་ཚོང་ལས་ཇི་ཙམ་གལ་ཆེན་པོ་ཡིན་པའི་གོ་རྟོགས་སྤེལ་རྒྱུ་དང་། ལྷག་པར་དུ་སློབ་ཕྲུག་ཚོ་ལ་ཚོང་ལས་ཀྱི་བསམ་བློ་བསྐྲུན་ཐབས་སུ་དམིགས་པ་ཞིག་རེད་འདུག། རྒྱ་གར་མ་ཧཱ་རཱཤ་ཊ་མངའ་སྡེའི་ཀམ་ཏི་གྲོང་ཁྱེར་ནང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་འདི་བཞིན་ཁ་སང་ཚེས་པ་10་ཉིན་མཇུག་སྒྲིལ་འདུག། ཁ་སང་ས་གནས་སུ་ཆོས་ཕྱོགས་ཀྱི་དུས་ཆེན་ཞིག་གི་ཐོག་ལ་མང་ཚོགས་1000་ལྷག་འདུ་འཛོམས་བྱུང་བའི་སྐབས་དང་བསྟུན། རྒྱ་གར་གྱི་མཁས་དབང་ཁག་ཅིག་གིས་བོད་ནང་གི་ཉག་ཕྲ་བའི་གནས་སྟངས་ངོ་སྤྲོད་དང་། རྒྱ་གར་མི་མང་གིས་བོད་དོན་ཐད་ལ་རྒྱབ་སྐྱོར་གནང་ཕྱོགས་སྐོར་ལ་གསུང་བཤད་གནང་བ་དང་། བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འཁྲབ་སྟོན་སོགས་གནང་འདུག། आचार्य दीपांकर और ये इतनी बड़ी बड़ी हस्तियां थी कि जिन्होंने किताबें लिखी और वहां जाके धर्म का प्रचार किया। अगर तिब्बत नहीं होता, अगर तिब्बत ने हमारे लाखों ग्रंथ तंजूर और कंजूर में संभाल कर नहीं रखे होते, इतना महान कार्य तिब्बत ने अगरचे नहीं किया होता, तो भारत में कोई बौद्ध धर्म की किताब उपलब्ध नहीं थी। यहाँ पर सब पहला सम्राट सोंगसेन गम्पो ने क्या क्या किया उन्होंने अपने जीवन काल में। सम्राट सोंगसेन गम्पो ने सर्वप्रथम तो तिब्बत, पहले सम्राट सोंगसेन गम्पो जो कि 33वां सम्राट है। Now, according to some researchers, more than 1.5 million population depend on Tibetan rivers directly. उसे आणविक कचरे के अंबार में तब्दील करने का काम चाइना ने किया है। आज तिब्बत के अंदर सैकड़ों तिब्बती नागरिक अपने मौलिक अधिकारों को स्थापित करने के लिए, उसका दावा करने के लिए जब कोशिश करते हैं, तो उनको सीधे सीधे चाइना के द्वारा कारागृह के अंदर में बंद कर दिया जाता है। You know, all these dots represent the Chinese military region, and also it represents Chinese military headquarters, air force. जो भारतीय लोग हैं, जो तिब्बत के लड़ाई में हम उनको समर्थन करते हैं, उनकी ये जिम्मेवारी है। मुझे लगता कि इस परिसंवाद में, इस सेमिनार में इस तरह से विचार होगा और केवल भाषण न होते हुए भारत के पार्लियामेंट में ये सवाल खड़ा होगा, तो देश के सारे जो बुद्धिस्ट एमपी है, उनको हम कैसे मोबिलाइज कर पाएंगे? इस ढंग से हम लोगों को स्ट्रैटेजी बनानी होगी और उस स्ट्रैटेजी बनाने में हम हमेशा ही तिब्बत के संघर्ष करने वाले सारे लोगों के साथ हम लोग हैं। सिर्फ बुजुर्ग पीढ़ी के नहीं, बुजुर्ग पीढ़ी तो आशीर्वाद दे, जो नई पीढ़ी है, जिस पीढ़ी के लोग यहाँ इस समय थोड़े कम हैं संख्या में, उनकी जिम्मेदारी है कि इस विषय को आगे लेकर के चलें। परम पावन दलाई लामा जी की कृपा से, उनके प्रयास से तिब्बत का सवाल एक अंतर्राष्ट्रीय सवाल अब बन चुका है। यह सिर्फ भारत में चर्चा का विषय नहीं है, अंतर्राष्ट्रीय सवाल बन चुका है। तो ऐसे समय में जबकि विश्व मंच पर इसे उठाया जा रहा है, भारत की युवा पीढ़ी इस विषय को और ठीक से उठाए। རྒྱ་གར་གྲོང་ཁྱེར་ཨ་ནི་ནཱག་པུར་ཁུལ་ལ་ཡ་རྒྱ་གར་གཞུང་དང་མི་མང་ལ་ཡ་ཉིན་གཉིས་རིང་ལ་ཡ་ཐུགས་རྗེ་ཆེ་ཞུ་གི་ལས་འགུལ་ཅིག་དེ་ཨ་ནི་ཟླ་བ་བཞི་ལྔའི་གོང་ལ་ཡ་དཔལ་ལྡན་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་འབྲེལ་ལྟར། དེ་ལ་ཡང་འབྲེལ་ཡོད་ལྷན་ཁང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། བོད་ཀྱི་འགྲེམས་སྟོན་ཁང་། དེ་བཞིན་གྱི་དེ་ལ་ཡང་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས། བོད་གཞུང་ཟློས་གར་ཚོགས་པ་བྱས་ནས་ང་ཚོ་དེ་ས་གནས་ལ་ཡང་བཅར་བྱས་ནས་ཉིན་གཉིས་རིང་ཡང་ད་ལྟ་ང་ཚོ་ལས་འཆར་འདུག་སེ་བྱས་ནས་བརྩམས་ཡ་བང་བསྒྲིགས་ཡོད་ཞུ་བ་ཡིན། ལས་འཆར་འདིའི་ནང་ལ་ཡང་གཙོ་བོ་བོད་ནང་གི་ད་ལྟའི་གནས་སྟངས། ལྷག་པར་དུ་ཨ་ནི་ཉིན་རེ་ཉིན་རེ་ཇེ་ཞན་ཇེ་སྡུག་ལ་འགྲོ་བཞིན་པའི་གི་ཁོར་ཡུག་དང་། བོད་འདི་དམག་སྡེ་ལ་འགྱུར་གྱི་ཡོད་པའི་གི་གནས་བབ། འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ལ་འགྲོ་གི་ཡོད་པའི་གི་གནས་བབ། འདིའི་གི་སྐོར་ལ་ཡང་གོ་རྟོགས་གསལ་སྟོན་ཡོང་བའི་གི་དེ་ལ་ཡང་ལས་འཆར་གསུང་བཤད་ཁག་ཅིག་དང་། འདིའི་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོས་ཀྱི་གསུང་བཤད་གནང་ཡ་དང་། དེ་ནས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གནང་གི་ཡོད་མེད་དེའི་ཐོག་ལ་ཡ་དེ་གསལ་བཤད་གནང་ཡ་དང་། ཨ་ནི་ས་གནས་ལ་ཡ་རྒྱ་གར་ཡུལ་དང་རྒྱ་གར་ཡུལ་མི་དང་མི་མང་གི་ནང་ལ་ཡ་དེའི་ཐོག་ལ་ཡ་གནད་དོན་གོ་རྟོགས་ཇི་ཙམ་ཡོད་མེད་དེའི་ཐོག་ལ་གསལ་བཤད་ཡོང་ཡ་གི་ང་ཚོ་དེ་ལ་ཡ་དེ་རིང་པར་རིས་འགྲེམས་སྟོན་གནང་ཡ་དང་། བོད་ཀྱི་རིག་གཞུང་འགྲེམས་སྟོན་གནང་ཡ་དང་། རྒྱ་གར་ས་གནས་མི་མང་ཁག་ཅིག་དང་མཁས་དབང་ཁག་ཅིག་དང་ཆབ་སྲིད་སྣེ་ཁྲིད་པ་ཁག་ཅིག་དང་། ལྷག་པར་དུ་ང་ཚོ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་གཙོ་ཨ་ནི་སྐུ་ཞབས་ཨར་ཀེ་ཁིར་མེ་མཆོག་གདན་ཞུས་ཀྱི་ཐོག་ནས་དེ་ལ་ཡ་དེ་རིང་ཨ་ནི་གོ་སྒྲིག་བྱས་ནས་རྒྱ་གར་གཞུང་དང་མི་མང་ལ་ཡ་འདས་པའི་བཙན་བྱོལ་ནང་ལ་ཡ་ལོ་56་རིང་ལ་ཡ་ང་རང་ཚོའི་སོ་སོའི་རིག་གཞུང་སྐད་མི་རིགས་དང་བཅས་པ་མི་ཉམས་རྒྱུན་འཛིན་ཞུ་ཐུབ་པ་འདི་རྒྱ་གར་གཞུང་དང་མི་མང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པས། དེ་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཞིག་དེ་ལ་ཡང་བང་སྒྲིག་བྱས་ནས། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online.tv་དང་YouTube་ནང་དུ་Tibet TV་གཉིས་ནང་གཟིགས་རྒྱུ་ཡོད། ད་ག་ནང་བཞིན་Tibet.net་དང་བོད.asia ཤི་ཙང་ཏྲེ་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་11་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་གྲོ་བཞིན་དང་མོན་གྲེ་དང་སྤྱི་ཟླ་10་པའི་ཚེས་12་ཡིན་ཅིང་། འབྱུང་འཕྲོད་ནི་ས་ཆུ་དང་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིད་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཚོང་ལས་དོན་གཉེར་བྱེད་པ། ཚེ་དབང་དང་ཚེ་སྒྲུབ་བྱེད་པ། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། རིག་གནས་ལ་སློབ་པ། གཏར་སྲེག་བྱེད་པ་དང་ཁ་མཆུ་དང་རྩོད་རྙོག་སོགས་འདུམ་འགྲིག་དང་ཞུ་གཏུག་བྱེད་པ། སྒྱུ་རྩལ་དང་འཕྲུལ་ཆས་ལས་ལ་སློབ་སྦྱོང་བྱེད་པ་བཅས་ལ་བཟང་བ་ཡོད། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིད་ལམ་འགྲོ་བཟང་བོ་ཡོད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ངན་པ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་8་པའི་ཚེས་12་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་མོན་གྲེ་དང་མོན་གྲུ་དང་། སྤྱི་ཟླ་10་པའི་ཚེས་13་ཡིན་ཅིང་འབྱུང་འཕྲོད་ནི་ཆུ་རླུང་དང་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིད་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་སྐྲ་དང་སེན་མོ་བྲེག་པ། ཁང་པའི་ཐོག་འབུབས་པ་དང་དམ་བཅའ་འབུལ་བ། གནད་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ་དང་ཐག་གཅོད་བྱེད་པ། བག་མའི་དགའ་སྟོན་དང་སློང་ཆང་རྒྱབ་ཡག་ཕྱོགས་ནི་ཤར་དང་ནུབ་ཏུ་འགྲོ་བ་ངན། ལྷག་པར་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་ཅུང་ངན་པ་སྲིད་ཅིང་། དབྱེ་འབྱེད་དང་ཕྲ་མ་ཞུ་ངོ་དང་། བཤེས་གཉེན་དང་གྲོགས་གཉེན་སོགས་དང་རྩོད་ངོ་ཡོད་པས་ཡིད་གཟབ་བྱེད། ཐུགས་རྗེ་ཆེ།